ད་ང་ཚོ་སྤྱོད་འཇུག་ཁ་སང་མཚམས་འདི་ཡིན་པ། ཁྲུས་ཀྱི་མཆོད་པ་ཟེར། ཆུའི་མཆོད་པ་ཟེར་ལས་ར། ཆུའི་མཆོད་པ་གླེང་པ་ཁ་སང་ཡོན་ཆབ་ཕུལ་ཡ་ད། དེ་འདྲའི་སྐོར་ལ་ང་ཚོ་འགྲེལ་བཤད་རྒྱག་ཡིན་པ། དེ་ནས་ཁ་སང་བཤད་པ་འདི་ནང་ལོགས་ལ་ནི་འདི་ཡོད་པས་ཁ་སང་བ་རེད། དྲི་བ་དང་དོགས་པ་དེ་འདྲ་ཡོད་པས། ཡོད་ན་གསུང་རོགས་གནང་། ཁ་སང་བཤད་བཞག་རྒྱུ་འདི་ནང་ལོགས་ལ་དྲི་བ་དང་དོགས་པ་དེ་འདྲ་ཡོད། མེད་ན་ང་མར་འགྲོ་ཡིན་ད། རྒན་ལགས་ང་ཚོ་འདི་མཆོད་པ་ང་ཚོ་མེ་ཏོག་ཕུལ་ཡ་མེ་ཏོག་དང་ང་ཚོ་སོལ་བ་སོལ་བ་བསྐོར་ནས་ཕུལ་དུས་ཙམ་པ་ཡང་རྒན་ལགས་མེ་ཏོག་བསྐོར་དུས་ཙམ་པ་ཡང་སྡིག་པ་ཡོད་ལབ་ཡིན་ད། ཡང་སྡིག་པ་ཡོད་མ་རེད། ཡ་ད་ཡོད་རེད། ཡང་འདི་ད་མཆོད་པ་ཕུལ་རྒྱུ་དེ་དགེ་བ་ཆེ་ཡོད་ར། ད་རྗེས་ལ་སྐད་ཆ་ཡོང་། མེ་ཏོག་རྗེས་ལ་ཡོང་གི་རེད་ད་རང་ཏིས་ཏེ། གཞན་དག་དྲི་བ་ཡོད། ལགས་སོ། མེད་རེད་པས། ད་འགྲོ་བཞག་ཡིན་ད། ཡ་ད་ཚང་མ་ལ་སྔ་དྲོ་བདེ་ལེགས། ད་ང་ཚོ་མཚམས་འདྲ་བོ་དེ་དེ་ལས་དེར། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་དང་། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་བྲེས་བྲེས་པ་དེར་ཟེར་ཏེ། དེ་ལས་ལས་དེ་རེད། ད་དེ་ལས་ཡ། ཨ་ནི་ཁྲུས་ཀྱི་ཁང་པ་ཟེར་ཏེ། ད་དང་པོ་ཆུ་ཡི་མཆོད་པ་ཕུལ་བ་ལ་ཨ་ནི་ཁྲུས་ཁང་ཟེར་ཏེ། གཟུགས་པོ་འཁྲུ་ཡ་གི་ཁྲུས་ཁང་དེ་དགོས་ཡོད་རེད་བ། དང་པོ་ཁྲུས་གསོལ་བྱེད་པ་ལ་ཁྲུས་གསོལ་བྱེད་པ་ལ་ཨ་ནི་ཁྲུས་ཀྱི་ཁང་པ་ཁྲུས་ཁང་ཟེར་དགོས། ད་ཁྲུས་ཁང་དེ་ག་འདྲ་ཅིག་དགོས་རེད་ཟེར་ན། ད་ཏེས་ཀོ་ཡང་ཁ་པར་འདི་སྐད་རྒྱག་འགོ་བཙུགས། དེ་དུས་ཁོ་ཁ་པར་དེ་ཡོང་བ་འདྲ། ཡ་ད་འདིར་ཁྲུས་ཀྱི་ཁང་པ་ཁྲུས་ཁང་དེ་ག་འདྲ་རེད་ལབ་ན་ཤིན་ཏུ་དྲི་ཞིམ་པོ་ཡོད་མཁན། ཁྲུས་ཁང་ཁོ་རང་ནང་ལོགས་འཛུལ་དུས་དྲི་མ་ཞིམ་པོ་ཡོད་དེ་ངེས་ཅིག་དགོས་རེད་ཟེར་ད། ནམ་རྒྱུན་ཁྱེད་རང་ཚོ་ཧོས་ཊེལ་འགྲོ་ཚོ་གི་ཁྲུས་ཁང་དེ་ག་འདྲ་ཡོད། དྲི་མ་ཡག་པོ་ཡོད། ཁྲུས་ཁང་དྲི་མ་ཡག་པོ་ཡོད་ལེ། ཁྲུས་ཁང་གཙང་མ་ཉར་གི་ཡོད་དང་པོ། ཁྲུས་ཁང་གཙང་མ་ཉར་དགོས་ཡ་གལ་ཆེན་པོ་རེད་ད་ཁྱེད་རང་ཚོ། ནམ་རྒྱུན་གསུང་རྒྱུན་བརྗོད་ད། མི་གཙང་མ་ཡག་པོ་བསྡད་མ་བསྡད་དེ་གསང་སྤྱོད་ཁྲུས་ཁང་གཙང་མ་ཡག་པོ་ཉར་མ་ཉར་དེ་ལྟ་གི་རེད་ཟེར་ད། དང་པོ་ཁོ་རང་ནས་ཡ་འཛུལ་དུས་གསང་སྤྱོད་ཁྲུས་ཁང་དེ་ཡག་པོ་གཙང་མ་བཞུགས་ཡོད་ན་མི་དེ་གཙང་མ་ཡོད་རེད་ཟེར་ད། དེ་འདྲ་བཤད་རྒྱུ་འདྲ་བྱེད་བར་ད། བྱས་ཙང་ད་ག་འདྲ་ག་རེ་ཡིན་ན་མ་འདི་འདྲ་རེད་ད། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ད་དྲི་ཞིམ་པོ་བྱས། ཨ་ནི་ཤེལ་གྱི་ས་གཞི། ཨ་ནི་ཁོའི་ཞལ་ལག་ལབ་པ་རེད། ད་ཤེལ་གྱི་ས་གཞི་དེ་ག་འདྲ་རེད། ཤེལ་སྒོ་གི་བཟོས་བཞག་རྒྱུ། ནང་བཞིན་སེར་པོ་སེར་པོ་ཞེ་པོ་ཅིག་ད་གཙང་མ་ཤེལ་སྒོ་ནང་བཞིན་གཙང་མ་ལབ་རེད། ད་ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་ཟེར། འཚེར་བ་ལབ་ན་ག་རེ། ང་ཚོ་ནམ་རྒྱུན་འོད་འཕྲོ་བ་ལ་འཚེར་ཟེར་ཡོད། འོད་འཚེར། རྣམ་དབྱེ་གཉིས་པ་གི་དཔེར་བརྗོད་བྱ་དེ་འོད་དུ་འཚེར་ཟེར་ལབ་ཡོད། འོད་དེ། འོད་འཕྲོ་བ་དང་འོད་གཉིས་དེ་ལོགས་ཀ་བྱེད་རྒྱུ་མེད་པ་ཡིན་ཙང་འོད་དུ་འཚེར་ཟེར། རྣམ་དབྱེ་གཉིས་པ་དེ་ཉིད་ཀྱི་དཔེར་བརྗོད་ལ་བཞག་རོགས། བྱས་ཙང་འཚེར་བ་ཟེར་དེ་འོད་འཕྲོ་བ་ལ་གོ་བ་དང་། ཤེལ་གྱི་ས་གཞི་གསལ་ཞིང་གསལ་པོ་ཡོད་པ་མ་ཟད། ཞལ་ལག་དེ་ཚོ་གང་ག་ཤེལ་སྒོ་ནང་བཞིན་གཙང་མ་ཡོད་པ་མ་ཟད་འོད་འཕྲོ་དེ་ཉིད་དུ་གོ་བ་རེད། ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་དང་། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། ད་ཁྲུས་ཁང་གི་སྒང་ལ་ཀ་བ། ཁྲུས་ཁང་ནང་ལ་ཀ་བ་དང་གྱང་དེ་ཡོད་རེད། ད་རྩིག་པ་དེ་ཚོ་རིན་པོ་ཆེ་གི་ཨ་ནི་རྒྱན་གྱིས་ཕར་ཨ་ནི་ཕར་བཏགས་བཞག་རྒྱུ་དེ་འདྲས། རིན་ཆེན་འབར་བའི་རིན་པོ་ཆེ་གི་རྒྱན་དེ་ཚོ་གི་ཕར་འོད་འཕྲོ་དེ་ནས་མེ་འབར་བ་ནང་བཞིན་ལབ་ན་མེ་འབར་ཟེར་བ་མ་ད་ལྟ་དེ་འོད་འཕྲོ་བ་གོ། ད་རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། ཀ་བ་ཡིད་དུ་འོང་བ། མུ་ཏིག་འོད་ཆགས་བླ་བྲེ་བྲེས་པ་ཅན། ད་དེ་ཚོ་ལ་ཡང་མུ་ཏིག་དང་ཨ་ནི་འོད། ད་མུ་ཏིག་གི་འོད་འཕྲོ་དང་འོད་ཆགས་པ་འོད་འཕྲོ། གང་ལྟར་སྒང་ལ་ཡང་བླ་བྲེ་དང་བླ་བྲེ་གིས་བྲེས་པ། བླ་བྲེ་ཡོད་དེ་བ། འོ་ད་དེ་འདྲ་ཞིག་དགོས་རེད་ཟེར། སྒང་ལ་ཡང་བླ་བྲེ་ཡོད་དེ་བ། དེ་འདྲ་ཞིག་དགོས་རེད་ཟེར། འོ་སོང་ད་བླ་བྲེ་བྲེས་པ་ཟེར་ན་ད་དེ་འདྲའི་བླ་བྲེ་གཡོགས་བཞག་པ་ཟེར་བ་རེད། བླ་བྲེ་ཡོད་དེ་བ་ཟེར་བ་དེ་འདྲའི་ལ། དེ་འདྲའི་གི་ཁྲུས་ཀྱི་ཁང་པ་དེ་ལ་ཟེར། དེར། དེར་ཟེར་དེ་དེ་ལ་ཟེར། ད་ག་རེ་གཅིག་སླེབས་སོང་པ། སུ་སླེབས། བློ་བཟང་སྒྲོལ་མ། འོ་ཡ། ད་རིན་ཆེན་ག་ས་མུ་ཏིག་འོད་ཆགས་བླ་བྲེ་བྲེས་པ་དེ་ལ། དེ་ལ་ཨ་ནི་ག་རེ་བྱེད་དགོས་ལབ་ན། ཨ་ནི་ཁྲུས་ཀྱི་མཆོད་པ་བྱེད་དགོས་ས། ཨ་ལས་དང་པོ་ཁྲུས་ཀྱི་མཆོད་པ་བྱེད་ས་ཀྱི་ཡུལ་དེ་གསུངས་པ་རེད། དེ་བཞིན་གཤེགས་དང་། དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོ་སྤོས་ཀྱིས་བྱུགས། ཡིད་འོང་ལེགས་པར་བཀང་བ་གླུ་དང་ནི། རོལ་མོ་བཅས་པ་དུ་མས་སྐུ་ཁྲུས་གསོལ་ཞེས་གསུངས། ད་མཆོད་པ་འབུལ་ས་ཀྱི་ཡུལ་དེ་སུ་རེད་ལབ་ན། ཆུ་ཡི་མཆོད་པ་འབུལ་ས་ཀྱི་ཡུལ་དེ་ དེ་བཞིན་གཤེགས་པ་རྣམས་དང་། ད་དེ་བཞིན་གཤེགས་པ་དང་། དེའི་སྲས་རྣམས་དང་། དེའི་སྲས། དེ་ལ་མཆོད་པ་འབུལ་ས་གི་ཡུལ་འདི་བྱས། ད་མཆོད་པ་འབུལ་ཡས་ཀྱི་ཆུ་ཡི་མཆོད་པ་དེ་ག་འདྲ་ཅིག་རེད་ལབ་ན། རིན་ཆེན་བུམ་པ་མང་པོ་སྤོས་ཀྱི་ཆུ། ཆུ་ཡི་མཆོད་པ་འབུལ་ས་གི་ཨ་ནི་བུམ་པ་ལབ་དགོས་ར། ཆུ་བླུགས་ས་གི་བུམ་པ་དེ་ཨ་ནི་རིན་པོ་ཆེ་གི་ཨ་ནི་བཟོ་བཞག་རྒྱུ་གི་བུམ་པ་ཡིན་པ་ཅིག་རྒྱན་ཆ་འདྲ་མི་འདྲ་བཏགས་བཞག་རྒྱུ། རིན་ཆེན་བུམ་པ་མང་པོ། དེ་ཡང་ཆུ་དེ་ཚོ་ཆུ་བུམ་པ་མང་པོ་གི་ད་ཆུ་ཡོད་བསྡད་པ། ཆུ་མང་པོ་ཡོད་བསྡད་པ་ཟེར་ཡོད་ད། ཆུ་དེ་ཚོ་ལ་ཡ་ཨ་ནི་དྲི་མ་དེ་ཚོ་ཡ་ཨ་ནི་སྤོས་ཀྱི་དྲི་མ་ཁ་བསྡད་ནས་སྤོས་ཀྱི་ཆུ་ཟེར་གི་ད། སྤོས་ཀྱི་ཆུ་ཟེར་དོན་དག་འདི་ཡིན་ཟེར། རིན་ཆེན་བུམ་པ་མང་པོ་སྤོས་ཀྱི་ཆུ་ཟེར། ད་ཆུ་ཁ་ཤས་ལ་སྨན་གྱི་དྲི་མ་ཁ་ཡ་དེ་འདྲ་བཟོ་གི་འདུག་ད་ཁྱེད་རང་ཚོ་གནའ་སྔ་མ་རྒྱལ་པོ་དང་དེ་ཚོ་ཡིན་ན་དེ་འདྲའི་གཟུགས་པོ་འཁྲུད་དུས་ད་དེ་ཚོ་གཟུགས་པོ་འཁྲུད་ས་གི་ཁྲུས་གཞོང་དེ་ཚོ་ནང་ལ་སྨན་གྱི་རྫས་དེ་འདྲ་བླུགས། སྨན་གྱི་དྲི་མ་ཁ་ཡ་དང་འདི་འདྲ་འདུག་ད་དེ་ཚོ་དེ་རིང་སང་ཉིན་ཡིན་ན་ཡང་རྒྱ་གར་ཡིན་ན་ཟ་ཁང་རྫིག་པོ་དེ་འདྲ་འགྲོ་སོང་ན་ཨ་ནི་དེ་ཚོ་ཡོད་རེད་ད། ཟ་ཁང་རྫིག་པོ་དེ་འདྲ་5 star དེ་འདྲ་འགྲོ་ན་ཨ་ནི་དེ་ཚོ་ནང་དེ་འདྲ་བྱེད་ཀྱི་འདུག་ང་ཚར་གཅིག་ཚོགས་འདུ་ཅིག་ལ་ཕྱིན་དུས་ཨ་ནི་དེ་འདྲའི་ཟ་ཁང་མགྲོན་ཁང་རྫིག་པོ་ཅིག་ནང་བཞག་སོང་། འོ་དེ་དུས་དེ་ཚོ་ཁོང་ཚོ་ཁྲུས་ཁང་དེ་ནས་ཁྲུས་ཁང་དེ་ལ་བཱཐ་ཊབ་ཟེར་བ་ཁྲུས་རྒྱག་ས་གི་དེ། ང་ད་འདིའི་ནང་ལ་གཟུགས་པོ་བཀྲུས་ན་ཆུ་ནས་ཡོད་སྐྱིད་པོ་ཁོ་རང་མི་ཚེ་ཁོ་རང་དེ་འདྲ་ཁྲུས་མྱོང་ཡོད་མ་རེད། སྐྱིད་པོ་ཞིག་མི་འདུག་དེ་ལ། འདི་ནང་འཛུལ་གི་ཡོད་མེད། ང་རང་ནམ་རྒྱུན་ཤ་ཝར་རང་ཡག་འདུག་གཟུགས་པོ་བཀྲུས་ཡ་དེ། ཁོ་རང་ཚོ་འདི་བྱེད་ཀྱི་འདུག་ཡིན་ནའི་ད་ངས་འདི་བྱེད་དགོས་མ་རེད། ང་གཟུགས་པོ་བཀྲུས་མེད་བེད་སྤྱོད་བཏང་གི་མེད་ཟེར་ལབ་ཡིན་ཏེ། ཡིན་ནའི་ཕན་ཐོགས་མི་འདུག་ཉི་མ་རྟག་པར་བརྗེ་པོ་རྒྱག་གི་འདུག་དེ། ཁོ་ཚོས་མི་གཅིག་མི་གཅིག་བརྗེ་པོ་རྒྱག་ག་སླེབས་ཀྱི་འདུག་འོ་ད་འདི་འདྲ་རེད། བྱས་ཙང་ད་གང་ལྟར་ག་རེ་ཟེར་བ་ད་ག་ལས་ད་ངས་དེ་འཁྲུགས་སོང་ད། འོ། ཁྲུས་ཁང་ལས་དེ་རེད་ཀྱི་ལ། རིན་ཆེན་བུམ་པ་མང་པོ་སྤོས་ཀྱི་ཆུ་ཟེར། སྤོས་ཀྱི་ཆུ་ཟེར་དོན་དག་དེ་ད། སྤོས་ཀྱི་ཆུ་དེ་ནི་གོ་རེད། ཡིད་འོང་ལེགས་པར་བཀང་བ་གླུ་དང་ནི། ད་དཔེ་དེ་ཡིད་དུ་འོང་བ། ཆུ་དེ་ཚོ་དཔེ་ཨ་ནི་དཔེ་མཐོང་བ་དུས་ནི་ཡིད་དུ་འོང་བ་དང་ཨ་ནི་བུམ་པའི་ནང་ལ་ཡག་པོ་བྱས་ནས་བཀང་བཞག་ཡོད། ལེགས་པར་བཀང་བ། ཨ་ནི་ཆུ་ཡི་མཆོད་པ་འབུལ་བའི་སྒང་ལ་ཡང་ཨ་ནི་ཁྲུས་གསོལ་བྱེད་པའི་སྒང་ལ་གླུ་རོལ་མོ་དང་མཉམ་དུ་གླུ་དང་ནི་རོལ་མོ་བཅས་པ་དུ་མས་ཨ་ནི་ད་སྐུ་ཁྲུས་གསོལ། ད་དེ་བཞིན་གཤེགས་པ་དང་དེའི་སྲས་རྣམས་ལ་ཡང་སྐུ་ཁྲུས་གསོལ་བ་ཟེར་ད་འདིར། རིན་ཆེན་བུམ་པ་མང་པོ་སྐུ་ཁྲུས་རིན་ཆེན་ག་ས། ཡིད་འོང་ལེགས་པར་བཀང་བ་གླུ་དང་ནི་རོལ་མོ་བཅས་པ་དུ་མས་སྐུ་ཁྲུས་གསོལ་ཟེར་ད་འདིར། རོལ་མོ་དང་བཅས་པ་བྱས་ནས་ཨ་ནི་ཁྲུས་ཀྱི་མཆོད་པ་ཕུལ་བའི་སྒང་ལ་གཟུགས་པོ་འཁྲུ་བའི་སྒང་ལ་ཨ་ནི་གླུ་ཡོད་པ་གཞས་ཡོད་པ་བྱས་ཨ་ནི་རོལ་མོ་ཡོད་པ་བྱས་དེ་འདྲ་བྱས་ནས་ཨ་ནི་སྐུ་ཁྲུས་གསོལ་རེད་ཟེར། འོ་ད་དེ་འདྲ་ཅིག་གནའ་སྔ་མ་གི་ད་རྒྱལ་པོ་ཆེན་པོ་དེ་ཚོས་དེ་འདྲ་གནང་གི་ཡོད་ས་རེད་བ། ད་དེ་འདྲ་ཡིན་གྱི་རེད་བ། ད་དེ་འདྲ་རེད། ཁྱེད་རང་ཚོ་ནང་ཁྲུས་ཁང་ནང་གཞས་བཏང་མཁན་དེ་འདྲ་མེད་བ། ཨིན་ཇི་གི་ཚིག་ལ་བཱཐ་རུམ་སིང་གར་ཡིན་ན་ཟེར་ཡ་དེ་ཚོ། ཁྲུས་ཁང་ནང་གཞས་བཏང་ན་གཞས་སྙན་པོ་བཏང་ཐུབ་སྲིད་ལ། མང་པོ་ཡོད་རེད་བུ་མོ། དེ་འདྲ་ཡོད་རེད་བས། ད་དེ་བཱཐ་རུམ་སིང་གར་ཡིན་ན་ཟེར་ལབ་ཡ། ཡག་པོ་འདུག་དེ། དེ་འདི་ནང་ལོགས་ལ་ཡ་ཁྲུས་ཀྱི་མཆོད་པ་ཕུལ་དུས་གླུ་དང་བཅས་པ་རོལ་མོ་དང་བཅས་པ་ཞིག་སྐུ་ཁྲུས་གསོལ་འདུག་ད་དེ་ད། ད་སྐུ་ཁྲུས་གསོལ་ཚར་ནས་གཟུགས་པོ་བཀྲུས་ཚར་བའི་རྗེས་ལ་ནི་གཟུགས་པོ་ཕྱི་དགོས་རེད་བ། ད་ང་ཚོ་ཡིན་ན་དེ་རིང་སང་ཨ་ཅོ་ཡིན་ན་ཟེར་ལབ་འདུག་ཨ་ཅོ་ཕྱི་གི་ལབ་རེད། ཨ་ཅོ་ལབ་ཡ་དེ་རྒྱ་གར་སྐད་རེད་མ་རེད། འདི་བོད་སྐད་ད་ཅི་མ་རེད་བ། ད་བོད་སྐད་ལ་ཡ་ད་འདི་ལ་ལོ་ཙཱ་བ་ཚོ་གི་ཐ་སྙད་འདི་བཏགས་དང་སྐུ་ཕྱི་བ་ཟེར། སྐུ་ཕྱི་བ་ཟེར་དེ་རེད་ད། སྐུ་ཕྱི་བ་ཟེར་བྲིས་དང་། དེ་དག་སྐུ་ལ་མཚུངས་པ་མེད་པའི་གོས། གཙང་ལ་དྲི་རབ་བསྒོས་པའི་སྐུ་ཕྱི་བའོ། ད་སྐུ་ཕྱི་ས་ཡི་སྐུ་ཕྱི་བ་དེ་ག་འདྲ་ཅིག་ཡོད་རེད་ལབ་ན། ཨ་ནི་དེ་དག་སྐུ་ལ་ཟེར་དེ་དག་དེ་ཁོ་སུ་གོ་ལབ་ན། དེ་བཞིན་གཤེགས་པ་དང་དེའི་སྲས་བྱང་ཆུབ་སེམས་དཔའ་དེ་དག་གི་སྐུ་ལ། ཨ་ནི་མཚུངས་པ་མེད་པའི་གོས་ཟེར་མཚུངས་པ་མེད་པ་ཟེར་དེ། ཨ་ནི་རྒྱུ་ཆ་དང་གང་གི་ཐོག་ནས་འགྲན་ཟླ་མེད་པ་ཟེར་ད་དཔེ། ཅིག་རས་ཀྱི་རྒྱུ་ཆ་ཞོ་ར་དེ་ཧང་སང་ཡག་པོ། མཚུངས་པ་མེད་པའི་གོས། གཙང་མ་ཡིན་པ་གཙང་ལ་ཟེར་གཙང་མ་ཡིན་པ་མ་ཟད། ཨ་ནི་ཨ་ཅོ་དེ་ཚོ་ཡིན་ན་ཡ་པ་དྲི་མ་ཞིམ་པོ་ཞིམ་པོ་ཁ་དེ་ངས་དྲི་རབ་བསྒོས་པ་ཟེར་ད། ལུས་ཕྱི་ཡས་ཀྱི་ད་ཨ་ཅོ་དེ་ཚོ་ཡིན་ན་ཡང་ཨ་ནི་པ་དྲི་མ་ཞིམ་པོ་ཁ་དེ་ངས་འོ་ད་དྲི་རབ་བསྒོས་པའི་སྐུ་ཕྱི་བའོ། དེ་འདྲའི་གི་ཨ་ནི་ག་ལ་བ་རས་དེ་གི་ཨ་ནི་དེ་བཞིན་གཤེགས་པ་དང་དེའི་སྲས་ལ་ཡང་སྐུ་ཕྱི་བའི་འདུ་ཟེར་ད་སྐུ་ཕྱི་བ་ཕུལ་བ་ཟེར་དེ་ད། ད་གཟུགས་པོ་བཀྲུས་ནས་གཟུགས་པོ་ཕྱིས་ཚར་བའི་རྗེས་ལ་ཨ་ནི་ན་བཟའ་གཡོག་དགོས་རེད་བ། ད་ན་བཟའ་གཡོག་དགོས་རེད་བ། ད་ན་བཟའ་དེ་ན་བཟའ་ཕུལ་ཡ་དེ་ག་འདྲས་ཕུལ་དགོས་རེད་ལབ་ན། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་འབུལ། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་ཟེར་དེ་ན་བཟའ་དེ་ངས། ད་ན་བཟའ་ཡི་ནང་ལོགས་ལ་ཨ་ནི་མཆོད་པ་འབུལ་ས་གི་ཡུལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཡི་ནང་ལོགས་ལ་གྲྭ་པ་ཡིན་ན། དཔེར་ན་སོ་སོ་གི་དགེ་རྒན་འདྲ་བོ་ཡིན་ན་རྩ་བའི་བླ་མ་དེ་གྲྭ་པ་ཡིན་ན། གྲྭ་པའི་གི་ན་བཟའ་དེ་ག་འདྲ་ཅིག་དགོས་རེད་ལབ་ན། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བ། ད་གྲྭ་པའི་གི་ན་བཟའ་དེ་གང་བྱུང་མང་བྱུང་གོན་ཆོག་མེད་ཙང་ཁ་དོག་སེར་པོ་དང་དམར་པོ་ལ་ཡང་ལེགས་པར་བསྒྱུར་བ་ཅིག་དགོས་རེད། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་ཕུལ་ལབ་ད། ན་བཟའ་དེ་གི་དེ་ཨ་ནི་ཤིན་ཏུ་དྲི་ཞིམ་པོ་ཁ་དེ་ངས་དེ་འདྲའི་ཁ་དོག་ལེགས་པར་བསྒྱུར་གི་ལེགས་པར་བསྒྱུར་བྱ་རྒྱུ་ཁ་དོག་སེར་པོ་དང་དམར་པོ། ད་རབ་ཏུ་བྱུང་བའི་རྟགས་དེ་དེ་རེད་བ། སེར་པོ་དང་དམར་པོ། ཨ་ནི་སྔོན་པོ་དེ་ཡོད་ད་ཡོད་ད། སྔོན་པོ་ཡོད་ད། འོ་འདི་གསུམ་དེ་རབ་ཏུ་བྱུང་བའི་ད་ཁ་དོག་དེ་རེད་ད། དེ་ལ་ལེགས་པར་བསྒྱུར་ནས་ཨ་ནི་ན་བཟའ་ཤིན་ཏུ་དྲི་ཞིམ་པོ་ཨ་ནི་དམ་པ་དེ་གི་ཕུལ་དགོས་རེད། ད་གལ་སྲིད་རབ་ཏུ་བྱུང་བ་མ་ཡིན་པའི་གི་ཨ་ནི་དགེ་བའི་བཤེས་གཉེན་དེ་འདྲ་ཡིན་པ་ཡིན་ན་ཁོང་ཚོ་ལ་ན་བཟའ་ག་རེ། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་ལབ་ད། གོས་བཟང་པོ་ཨ་ནི་སྲབ་པ། སྲབ་པ་ཟེར་ན་སྲབ་པོ་ཞེ་པོ་ཡོད་དེ་ངས། འཇམ་པ་སྣ་ཚོགས་དང་ལབ་ད། ད་ག་འདྲ་འཇམ་པོ་ཞེ་པོ་ཡོད་དེ་ངས། ལྷ་ཡི་གོས་དེ་འདྲ་ནང་བཞིན་ཟེར། ད་དཔེ་ཚུར་བཀུམ་ན་ཨ་ནི་དེ་འདྲ་ཆུང་ཆུང་ཞེ་པོ་ཅིག་ཆགས་ཏེ་ཕར་ཅིག་བརྐྱངས་པ་ཡིན་ན་ཞེ་པོ་ཅིག་ག་ལབ་དགོས་རེད། ནམ་མཁའ་ཁོ་རང་ཕར་ཁྱབ་ཐུབ་ཡས་དེ་ནས་ལུང་པ་ཁོ་རང་ཕར་ཁྱབ་ཐུབ་ཡས་དེ་འདྲས། ཨ་ནི་ཅིག་གོན་དུས་ཙམ་པ་ལ་ཡང་པོ། ཨ་ནི་ཅིག་གནམ་གྲང་ས་སླེབས་དུས་ཁོ་དྲོ་པོ་ཆགས་འགྲོ་ངེས། དྲོ་པོ་སླེབས་དུས་གྲང་མོ་ཆགས་འགྲོ་ངེས། འོ་ད་འདི་འདྲས་ཀྱི་ད་ཁྱད་ཆོས་ཡོད་ཟེར་བ། ད་གང་ལྟར་ལྷ་ཡི་ན་བཟའ་ནང་བཞིན་གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། ད་འདི་འདྲས་ཅིག་ཕུལ་དགོས་རེད། ད་རབ་ཏུ་བྱུང་བ་མ་ཡིན་པའི་གི་ཨ་ནི་ད་ཅིག་སོ་སོའི་དགེ་བའི་བཤེས་གཉེན་འདི་གས་ལ་ཨ་ནི་གོས་གཅིག་པོ་མ་རེད། རྒྱན་ཆ་ཡང་ཕུལ་དགོས་ར། ད་རྒྱན་འདི་གསུངས་པ་རེད། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར་བགྱི། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་བྱང་ཆུབ་སེམས་དཔའ་མང་ཆེ་ཉེ་བའི་སྲས་ཀྱི་མང་ཆེ་འདི་གས་འདི་ཁྱིམ་པ་ཆགས་བསྡད་ཡོད་ར། རབ་ཏུ་བྱུང་བ་མ་རེད། འཕགས་པ་ཀུན་ཏུ་བཟང་པོ་དང་འཇམ་པའི་དབྱངས་དང་འཇིག་རྟེན་དབང་ཕྱུག་ལ་སོགས་པ་འདི་གས་འདི་བྱང་ཆུབ་སེམས་དཔའ་པའི་ཉེ་བའི་སྲས་བརྒྱད་ཟེར་བ་ར། དེའི་ནང་ལ་ཁོང་ཚོ་འདི་གས་འདི་སྤྱིར་བཏང་ནས་བྱང་ཆུབ་སེམས་དཔའ་ཚང་མ་བྱང་ཆུབ་སེམས་དཔའ་རེད། ཚང་མ་བྱང་ཆུབ་ཀྱི་སེམས་སྐྱེ་བཞག་རྒྱུ་གཅིག་པ་རེད། ཡིན་པ་ཡིན་ན་ཡང་ཁོ་ན་འདི་གས་ལ་ཉེ་བའི་སྲས་བརྒྱད་དེ་བྱང་ཆུབ་ཀྱི་སེམས་སྐྱེ་བ་མ་ཟད་དམིགས་བསལ་གྱི་ད་ཁོ་རང་ཚོ་དཔེ་སྙིང་རྗེ་ཤུགས་ཆེན་པོ་ཤུགས་དྲག་པོའི་གི་ཀུན་ནས་བསླངས་ནས་སྐྱེ་བཞག་རྒྱུ་གི་བྱང་ཆུབ་སེམས་དཔའ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཁོ་རང་ཚོ་ཉེ་བའི་སྲས་བརྒྱད་ཟེར་དེ་བྱང་ཆུབ་སེམས་དཔའ་ནང་ནས་ཏོག་ཙམ་མི་འདྲ་བ་ཆགས། བྱས་ཙང་བྱང་ཆུབ་སེམས་དཔའ་དེ་ཚོ་སེམས་ཅན་ནི་བརྩེ་བ་དང་སྙིང་རྗེ་ཧ་ཅང་གི་ཤུགས་ཆེན་པོ་དེ་འདྲ་སྐྱེ་བཞག་རྒྱུ་གི་བྱང་ཆུབ་སེམས་དཔའ་དེ་ཚོ་གིས་དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལྟ་བུ་ཆ་བཞག་གི་ན། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡ་དེ་ནི་སྨོན་ལམ་སྐྱོན་གྱི་འདུག་བྱས་ཙང་ནམ་མཁའ་གནས་གནས་བར་དུ་སེམས་ཅན་གནས་ཀྱི་རེད། ང་སེམས་ཅན་གྱི་ཆེད་དུ་འཁོར་བ་ནང་བསྡད་ཀྱི་ཡིན། འཁོར་བ་ནང་དཀའ་ངལ་ག་ཚོད་མྱོང་བ་མྱོང་གི་ཡིན། སྡུག་བསྔལ་ག་ཚོད་མྱོང་བ་ན་མྱོང་གི་ཡིན་ཟེར་དེ་འདྲའི་སེམས་ཤུགས་ཞེ་པོ་སྐྱེས་དེ་ངས་དེ་འདྲའི་ད་འདི་ཚོ་དེ་བྱང་ཆུབ་སེམས་དཔའ་ཡིན་པ་གཅིག་པ་རེད་དེ། ཡང་སྙིང་སྟོབས་དམིགས་བསལ་སྐྱེས་བསྡད་རྒྱུ་དེ་འདྲའི་གི་ད་བྱང་ཆུབ་སེམས་དཔའ་ཆགས་ཀྱི་ཡོད་ར། འོ་ད་དེ་འདྲའི་འདྲ་བོ་སོང་བ་ད་ཉེ་བའི་སྲས་བརྒྱད་ཟེར་ཡ་དེ་བྱང་ཆུབ་སེམས་དཔའ་ནང་ནས་ཨ་ནི་ཅིག་སེམས་ཅན་གྱི་ཆེད་དུ་ལ་བསྔོ་བ་དང་སྨོན་ལམ་དང་དེ་འདྲ་མང་པོ་ཅིག་བསྐྱོན་ནས་སྙིང་རྗེ་ཤུགས་ཆེན་པོ་ཅིག་སྐྱེས་བཞག་རྒྱུ་གི་ད་བྱང་ཆུབ་སེམས་དཔའ་ཆགས་ཀྱི་ཡོད། བྱས་ཙང་ཁོང་ཚོ་ལ་ཡ་ཨ་ནི་རྒྱན་མཆོག་བརྒྱ་ཕྲག་ཕུལ་གྱི་ཡིན། ད་རྒྱན་གྱི་ནང་ན་རྒྱན་གྱི་མཆོག་ཨ་ནི་བརྒྱ་ཕྲག་ཕུལ་གྱི་ཡིན། ད་རྒྱན་གྱི་མཆོག་བརྒྱ་ཕྲག་མང་པོ་ཕུལ་གྱི་ཡིན། དེ་དང་དེ་དག་ལ་ཟེར་ཏེ། དེ་དང་དེ་དག་ལ་དེ་དག་གིས་ཟེར་བ། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས་ཨ་ནི་འཕགས་པ་ཀུན་ཏུ་བཟང་པོ་འཇམ་དབྱངས་དང་འཇིག་རྟེན་དབང་ཕྱུག་ཟེར་ཏེ་འཕགས་པ་སྤྱན་རས་གཟིགས་ཟེར་བ་ར། འོ་སོགས་ལ་ཨ་ནི་རྒྱན་ཕུལ་གྱི་ཡིན། ད་རྒྱན་ཆ་ཕུལ་གྱི་ཡིན། ད་རྒྱན་འདི་ལ་རྒྱ་གར་གྱི་རྒྱན་ངས་ཁ་སང་ཞུས་ཡིན་པ་དབུ་རྒྱན་ཟེར་གཅིག་རེད། རྒྱན་ཆ་ནང་ལོགས་ལ་དྲག་ཤོས་འདྲ་བོ་འདི། ནམ་རྒྱུན་རྒྱན་གྱི་མཆོག་ཏུ་གྱུར་པ་འདི་དབུ་རྒྱན་གཅིག་བརྩིས་རེད། ཨ་ནི་རྣ་རྒྱན་ཟེར་ཞིག་དང་ཨམ་ཅོག་ལ་བཏགས་ཡ། རྣ་རྒྱན་བྱས། ཨ་ནི་མགུལ་རྒྱན་བརྩིས་རེད། ཨ་ནི་ད་འདི་ནི་དཔུང་རྒྱན་ཟེར། དེ་ནས་ལག་གདུབ་ཟེར། ད་འདི་ལ་ལག་གདུབ། ཨ་ནི་སྐེད་པ་ལ་བཏགས་ཡ་ཞིག་དང་། བྱས། ཨ་ནི་འདི་ནི་ཞབས་གདུབ་ཞབས་ལ་བཏགས་ཡ། ཨ་ནི་འདི་ཚོ་སྤྲད་ད་རྒྱ་གར་གྱི་རྒྱན་ཆ་ནང་ལ་ད་ཞུ་བརྩིས་དང་། འོ་འདི་ཚོ་སྤྲད་དེ་གནའ་སྔ་མ་བུ་མོ་ཙམ་མ་ཡིན་པ་བུ་ཡི་གོན་བསྡད་ཅིག་རེད་དོ། ད་འོ་འདི་འདྲ་ཅིག་ཆགས་བསྡད་ཡོད་རེད་ད། ཡ་ད་འདི་འདྲ་འདྲ་ཅིག་རེད། ད་རྒྱན་མཆོག་ཟེར་ཏེ་རྒྱན་གྱི་ནང་མཆོག་ཏུ་གྱུར་པ་ཟེར་ད་འདི་བྱས། ད་འདི་ནས་རྒྱན་ཆ་འདི་གི་བཏགས་ཚར་བའི་རྗེས་ལ་ད་ང་ཚོ་ཁ་སང་ངས་ཞུས་ཡིན་པ། ག་རེ་ལབ་ན་ད་དེ་རིང་སང་ཉིན་ཡིན་ན་ང་ཚོ་ཡིན་ན་སེན་གཏོར་དགོས་རེད་བ། པར་ཕིའུམ་གཏོར་དགོས་རེད་བ། ད་དེ་གནའ་སྔ་མོ་བྱུག་པ་ཟེར་ནས་བྱུག་ཡོད། ད་དྲི་ཞིམ་པོ་ལུས་ལ་དྲི་ཞིམ་པོ་གང་ཡང་བྱེད་དེ་ལ་བྱུག་པ་ཕུལ་བ་ཟེར། ད་བྱུག་པ། ད་བྱུག་པ་དེ་འདི་རེད། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་ཐུབ་དབང་རྣམས་ཀྱི་སྐུ། གསེར་སྦྱངས་བཙོ་མ་བྱི་དོར་བྱ་བ་དང་། འོད་ཆགས་འབར་བ་དེ་དག་བྱུག་པར་བགྱི་ཅེས་གསུངས་ལ། འོ་ད་དཔེ་དེ་བྱུག་པ་བྱུག་ཡས་ཀྱི་ཨ་ནི་བྱུག་པ་དེ་ཨ་ནི་དྲི་ག་འདྲ་འདྲ་བོ་ཅིག་ལ་དྲི་ངར་ལོས་དེ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ལ་ཡང་ཁྱབ་ཐུབ་ཡས། འོ་འདི་འདྲས་ཀྱི་ཨ་ནི་ག་ལ་བ་རེད། དྲི་ངར་པོ་ཡོད་དེ་བ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡིས་ཟེར། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡིས་ཟེར། དེ་ནས་དྲི་མཆོག་རྣམས་ཀྱིས་ཐུབ་དབང་རྣམས་ཀྱི་སྐུ་ཟེར་ལ་ད། དྲི་ཡི་ནང་ནས་དྲི་མཆོག་རྣམས་ཀྱིས་ཨ་ནི། དེ་འདྲའི་གི་སྟོང་གསུམ་ཀུན་ཏུ་དྲི་ངད་ཀྱིས་ཁྱབ་བསྡད་མཁན་གྱི་དྲི་མཆོག་ཏུ་གྱུར་པའི་བྱུག་པ་དེ་ཨ་ནི་སུ་ལ་ཕུལ་གྱི་ཡིན་ཟེར་ན་ཐུབ་དབང་རྣམས་ཀྱི་སྐུ་ལ། ཐུབ་དབང་ཀུན་གྱི་སྐུ་ལ་ཕུལ་གྱི་ཡིན། ཐུབ་དབང་ཀུན་གྱི་སྐུ། ད་གསེར་སྦྱངས་བཙོ་མ་བྱི་དོར་བྱ་བ་ལྟར་ལ་ད། ཨ་ནི་ལུས་ལ་བྱུག་པའི་སྒང་ལ་བྱུག་སྟངས་དེ་ག་འདྲ་ཡོད་ལབ་ན་གསེར་སྦྱངས་བཙོ་མ་བྱི་དོར་བྱ་བ་ནང་བཞིན་འོད་ཆགས་འབེབས་པ་དེ་དག་བྱུག་པར་གྱིས། བྱས་ཙང་གསེར་སྦྱངས་བཙོ་མ་ལབ་ན་ག་རེ་ལབ་པ། གསེར་སྦྱངས་བཙོ་མ་ལབ་ན་གསེར། གསེར་དེ་ཨ་ནི་ས་ཡི་འོག་ལ་རག་དུས་ཁོ་འདམ་བག་དང་དེ་འདྲས་ཀྱི་དཔེ་འགོས་བསྡད་རོ། ད་དེ་ཨ་ནི་ཆུ་ལ་བཀྲུས་རོ། ཆུ་ལ་ཡར་བཙོས་བཀྲུས་ཨ་ནི་གཙང་མ་བཟོས་ནས་ཁོ་ཡར་ད་ག་ལ་སྤུ་དང་དེ་འདྲས་གཙང་མ་བཟོས་བརྡར་ནས་ཨ་ནི་གསེར་དེ་ཕར་ཚུར་ཐོན་ཚར་དུས་གཙང་མ་གཙང་རྐྱང་ཆགས་ཚར་དུས་གསེར་དེ་ཕར་སེ་ཏིག་ཏིག་འདྲ་བོ་ཅིག་འདི་ལ་གསེར་སྦྱངས་བཙོ་མ་ལབ་ར། བྱི་དོར་ལབ་ན་ག་རེ་གཙང་མ་བཟོ་བ་ལབ་པ། ནམ་རྒྱུན་གཙང་མ་བཟོ་བ་ལ། ནང་ལ་གད་ཕྱིས་རྒྱག་པ་ལ་བྱི་དོར་བྱེད་ལབ་རོ། འོ་དེ་རེད་ད། གསེར་སྦྱངས་བཙོ་མ་བྱི་དོར་བྱས་པ་ནང་བཞིན། ཨ་ནི་གསེར་དེ་གསལ་པོ་གསལ་རྐྱང་མཐོང་གི་ཡོད་པ་ནང་བཞིན། ཨ་ནི་ང་རང་ཚོའི་ལུས་ལ་ཡིན་ན་ཡང་བྱུག་པ་བྱུག་དུས་ཙམ་པ་ལ་འོད་ཆགས་འབར་བ་ནང་བཞིན་དཔེ་གསལ་པོ་གསལ་རྐྱང་གསལ་པོ་གི་འོད་འབར་བ་ནང་བཞིན་འོད་ཆགས་འབར་བ་དེ་དག་བྱུག་པར་གྱིས། དེ་དེ་རིང་སང་ཉིན་རྒྱ་གར་ཡིན་ན་ཡང་བྱུག་ད། རྒྱ་གར་དུ་ཆང་ས་རྒྱག་པའི་སྒང་ལ་ཨ་ནི་བུ་དང་བུ་མོ་གཉིས་ཀ་ཆང་ས་མ་རྒྱག་པའི་སྒང་ལ་གཟུགས་པོ་ཆ་ཚང་གསལ་པོ་བྱུགས་ནས་དེ་འདྲའི་གི་ལུས་དྲི་མ་ཞེ་པོ་ཁ་ཡ་དེ་འདྲས་བྱུག་དང་རྒྱ་གར་དང་། ད་ཆང་ས་རྒྱག་པའི་ཉིན་མོ་དེ་ལ་དམིགས་བསལ་གྱི་ད་སུ་ཧཱག་རཱཏ་དེ་འདྲ་ཞིག་ལབ་ཀྱི་རེད་བ། ད་རྒྱ་གར་དེ་ད་དབྱིན་ཇིའི་ཚིག་ལ་ཞུས་ན་ཧ་ནི་མུན་དེ་འདྲ་ཞིག་ལབ་ཀྱི་འདུག་ཧ་ནི་མུན་བྱེད་དུས་ཨ་ནི་བུ་དང་བུ་མོ་གཉིས་ཀ་དཔེ་ད་ནི་དུག་ལོག་དེ་ཚོ་རྫིག་པོ་འདྲ་ཅིག་གོན། ཨ་ནི་ལུས་ལ་ཡ་དཔེ་དྲི་མ་ཞིམ་པོ་ཁ་ཡ་དང་ཨ་ནི་དཔེ་ད་ཁོ་ཧ་ནི་མུན་བྱེད་ས་གི་ས་ཆ་དེ་ཚོ་ཡིན་ན་ཡང་ལུང་པ་དེ་ས་ཆ་སྐྱིད་པོ་དེ་འདྲ་ལ་འགྲོ། ཨ་ནི་སེམས་པ་སྐྱིད་པོ་བྱས་ནས་ཨ་ནི་ཁོ་སྤུ་གུ་འདྲ་བོ་ཅིག་བཟོ་གི་ཡོད་ན་སྤུ་གུ་ཡག་པོ་ཅིག་སྐྱེ་གི་ཡོད་ཡིན་ཟེར་བ། ཁོ་དེ་འདྲ་ཡིན་ཟེར་བ། དེ་ཁྱད་ཆོས་འདྲ་བོ་ཅིག་དེ་འདྲ་ཡིན་ཟེར་བ། སེམས་པ་སྐྱིད་པོ་ཡོད་ས་ཅིག་ལ་ཨ་ནི་དཔེ་ཟས་བཅུད་ཡག་པོ་ཟ། སེམས་པ་ཡི་སྐྱིད་པོ་ཡོད་པ། ཨ་ནི་དཔེ་ས་ཆ་སྐྱིད་པོ་ཅིག་ལ་འཆམ་འཆམ་ཕྱིན་བྱས། ཨ་ནི་དེ་འདྲ་བྱས་ནས་རྒྱ་གར་ཚོ་ནི་ཆང་ས་རྒྱག་དུས་འདི་བྱེད་ཀྱི་འདུག་ལུས་ལ་ད་ཚང་མ་དྲི་དེ་འདྲ་བསྐོན་ནས་ཞིམ་པོ་དེ་འདྲ་བསྐོན་ནས། འོ་ད་དེ་འདྲ་བྱེད་དགོས་ཡ་གི་ཡིན་རྒྱུ་ད་སྤུ་གུ་ཡག་པོ་ཅིག་སྐྱེ་ཡ་གི་ཆེད་དུ་ཡིན་ས་རེད་བ། ད་དེ་གས་དེ་ཡིན་རྒྱུ་ད་དེ་འདྲ་ཡིན་ས་རེད། ད་དོན་དག་ཁོ་སྐྱིད་པོ་བཏང་ཡ་གཅིག་པོ་གི་རྣམ་པ་ད་ཡིན་ས་མ་རེད། ད་དེ་ཡིན་རྒྱུ་ད་དེ་འདུག་བཏང་ན་སྐྱིད་པོ་བཏང་གི་ཡོད་བཟོ་འདྲ་བྱས་ནས་དོན་དག་དེ་དེ་བྱས་པ་ལ་བརྟེན་ནས་ད་སྤུ་གུ་ཡག་པོ་ཅིག་སྐྱེ་ཡ་གི་ད་དམིགས་ཡུལ་འདྲ་བོ་ཅིག་ཡིན་ས་རེད་མོད། དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་དེ་ལམ་དང་ལུགས་སྲོལ་འདྲ་བོ་ཅིག་དེ་འདྲ་རེད། ད་དེ་རིང་སང་ཉིན་ད་སྤུ་གུ་ཡག་པོ་སྐྱེ་ཡ་ད་གང་ཞིག་བསམ་བློ་བཏང་གི་ཡོད་མེད་མི་ཤེས་ཏེ། ད་ལམ་དང་ལུགས་སྲོལ་ཆགས་ཨ་ནི་སྐྱིད་པོ་བཏང་ཡ་རང་གི་འདུ་ཤེས་བྱེད་དགོས་རེད་བ། ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། བྱས་ཙང་རྒྱ་གར་དེ་ཚོ་ཡིན་ན་བུད་མེད་ཆང་ས་རྒྱག་དུས་ཡིན་ན་བུ་ཡི་ཆང་ས་རྒྱག་དུས་བུ་དེ་ཚོ་ཚང་མ་ལ་ཡ་ལུས་ལ་དྲི་ཞིམ་པོ་ཁ་ཡ་ལ་ཨ་ནི་གསལ་པོ་གསལ་རྐྱང་བྱུག་དང་དེ་གསེར་སྦྱངས་བཙོ་མ་བྱི་དོར་བྱས་པ་ནང་བཞིན་ཟེར། ད་ཁྱེད་ཚོ་རྒྱ་གར་ནས་སྐྱེས་མྱོང་མཁན་དེ་ཚོ་ཡིན་ན་ཧ་གོ་རེད། ཨ་ནི་རྒྱ་གར་ཆང་ས་དེ་འདྲ་འགྲོ་མྱོང་ཡོད་ན་རྒྱ་གར་གློག་བརྙན་དེ་འདྲ་བལྟ་མྱོང་ཡོད་ན་གློག་བརྙན་དེ་ཚོ་ནང་བསྟན་གྱི་རེད་བ། དེ་ཚོ་ནང་ནས་ཁྱེད་རང་ཚོ་ཧ་གོ་རེད། བྱས་ཙང་ཡིད་འོང་ལེགས་པར་བཀང་བའི་གླུ་དང་ནི་མར་འདི་མར། གསེར་སྦྱངས་བཙོ་མ་བྱི་དོར་བྱས་པ་དང་འོད་ཆགས་འབར་བ་དེ་དག་བྱུག་པར་གྱིས་ཟེར་ཏེ་ད་ལྟ་འདིར་ད། འོ་ད་འདི་བྱུག་བྱུག་པ་ཟེར་ཏེ་བྱུག་པ་ལབ་ན་ག་རེ་བྱ་བ་རེད། སྤྱིར་བཏང་ནི་ག་རེ་ཡིན་ན་བྱུག་པ་ཟེར་ཏེ་བྱ་བ་རེད། ད་འདི་བྱ་བ་འདི་མིང་ཚིག་ལ་བསྒྱུར་ནས་བྱུག་པ་ཟེར་མིང་འདི་བཏགས་ཤག་ད་བྱུག་པ་ཟེར་དོན་དག་འདིར་ད། མཁྱེན་སོང་། ད་མེ་ཏོག་ད་གིན་ཁྱེད་རང་ཚོས་མེ་ཏོག་གི་མཆོད་པ་ཕུལ་ན་སྡིག་པ་ཡོད་རེད་ཡོད་མ་རེད་ཟེར་གྱི་དྲི་བ། ད་གིན་དྲི་བ་དེ་སུས་བཏང་རེད། ད་གིན་དྲི་བ་བཏང་མ་རེད། སུས་བཏང་རེད། སུ་ཡིན་གྱི་ལ། ང་ཡིན་གྱི་ལ། ད་དེ་ད་མེ་ཏོག་གི་མཆོད་པ་དེ་ལས་ས་ད་རྒྱ་གར་གྱི་མེ་ཏོག་གི་མཆོད་པ་དེ་ཞེ་པོ་ཅིག་རེད། སྤྱིར་བཏང་ནས་ལུང་པ་སོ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 ་ལ་མི་འདྲ་བ་ཞེ་པོ་ཅིག་རེད་ཤག་ནང་ཆོས་དར་ས་གི་ལུང་པ་སོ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 ་མི་འདྲ་བ་ཞེ་པོ་ཅིག་རེད་ཤག་དཔེར་ན་ཐའི་ལེན་དང་དེ་ཚོའི་ལུང་པ་དེ་ལ། དཔེར་ན་ཐའི་གི་མི་དེ་ཚོ་རྒྱ་གར་རྡོ་རྗེ་གདན་ལ་གནས་སྐོར་སླེབས་སོང་ན་ཁོ་ཚོ་གི་མཆོད་པ་ཡོད་ན་མེད་ན་འདྲ་བོ་དེ། ང་ཚོ་ཡིན་ན་བོད་པ་ཡིན་ན་ད་ག་རེ་ཡིན་ན་མེད་ན་ལག་པ་སྟོང་པ་མེད་ཟེར་ནས་ཁ་བཏགས་ཤིག་འཁྱེར་འགྲོ་བ། ད་ང་རང་ཚོ་བས་ཡ་སྐུ་འདྲ་ལ་ཡ་ཁ་བཏགས་ཤིག་བཏང་ཞིག་བསྟན་པའི་ཞུ་བརྩིགས་རོགས། ལུང་པ་ཁ་ཤས་ཡང་མི་འདྲ་རེད། ད་སྤོས་འཁྱེར་འགྲོ་མེད་ནས། ཅིག་འདུག་ཨ། རིགས་གཅིག་ཁོ་ཚོ་ཡོད་ན་མེད་ན་སྤོས་ཅིག་འཁྱེར་ད་ག་རེ་ཡིན་ན་མེད་ན། ཡ་ད་ཐའི་ལེན་དང་འདི་ཚོ་གི་ལུང་པ་འདི་ཚོ་ལྟ་ད་ཀྱང་ཧང་སང་ཡ་ད་མེ་ཏོག་རྐྱང་རྐྱང་། མཆོད་པ་གང་ཡང་མེ་ཏོག་རེད། ལུང་པ་ཁོ་རང་པའི་མེ་ཏོག་ཁོ་རང་པའི་དེ་རེད། ད་མཆོད་པ་མེ་ཏོག་རྐྱང་རྐྱང་། བྱས་ཙང་རྡོ་རྗེ་གདན་གྱི་དུས་ཚོད་ཅིག་ལ་ཐའི་གི་མི་རིགས་དེ་ཚོ་འཛོམས་ཡས་ཀྱི་དུས་ཚོད་ཅིག་སླེབས། འོ་དེ་ལ་ཨ་ནི་ཁོང་ཚོས་ད་ལྟ་རྡོ་རྗེ་གདན་གྱི་མཆོད་རྟེན་ཡོད་ཡོད་གང་ག་པ་མེ་ཏོག་ཁོ་རང་ཁོ་རྒྱང་བྱས་པ་ད། མེ་ཏོག་གི་མཆོད་པ་རྒྱུ། ཁོ་ཚོ་ཡང་མེ་ཏོག་གི་མཆོད་པ་རྟེན་འབྲེལ་ཞེ་པོ་བརྩི་གི་འདུག་ཨོ་དེ་འདྲ་རེད་ཅེས་རེད་ཤག་ཐའི་ལེན་འདི་བ་འགྲོ་དང་དགོན་པ་ཁག་དང་ག་བ་དང་ན་མེ་ཏོག་གི་མཆོད་པ་དེ་ཞེ་པོ་ཅིག་ཡོད་ད། ཨ་ནི་ཕལ་ཆེར་ཐའི་ལེན་གྱི་རྒྱུད་ནས་ཡིན་གྱི་རེད་ད། དེ་ནི་མ་ཨིན་ཌོ་ནེ་ཤི་ཡ་དང་། ཨ་ནི་དེ་ནི་མ་དེ་མ་ལེ་ཤི་ཡ་དེ་ཚོའི་རིགས་ནང་ནང་པ་ཕལ་ཆེར་མེ་ཏོག་མཆོད་པ་རྐྱང་རྐྱང་ཕུལ་ད། ཨ་ནི་ཀམ་བོ་ཌི་ཡ་དང་ལའོ་སི་ལ་ཡ་དང་ཚང་མ་དེ་འདྲ་རྐྱང་རྐྱང་རེད། ད་ཤྲི་ལང་ཀ་དེ་ང་ཞེ་དྲག་ཧ་གོ་མ་སོང་། དོ་སྣང་མ་བྱུང་། ད་ཤྲི་ལང་ཀ་ལ་མ་འོངས་པ་ཅིག་འགྲོ་དང་། འོ་དེ་ད་ཤྲི་ལང་ཀ་ནི་ཡང་ནི་ག་ནས་ཅིག་ཅིག་འདུག་ཡང་དོ་སྣང་བྱེད་དགོས་འདུག་ཡ་ད་མེ་ཏོག་གི་མཆོད་པ་དེ། ད་མེ་ཏོག་གི་མཆོད་པ་དེ་ལ་རྒྱ་གར་གྱི་འདི་དང་། མེ་ཏོག་འདི་ལ་མཆོད་པ་གཉིས་ཡོང་གི། ད་ད་ལྟ་ངས་འདི་ནི་མ་ཞུ། ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི། མེ་ཏོག་མན་དཱ་ར་དང་པདྨ་དང་། ཨུཏྤལ་ལ་སོགས་དྲི་ཞིམ་ཐམས་ཅད་དང་། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་མཆོད། ད་མཆོད་པ་འབུལ་ས་གི་ཡུལ། མེ་ཏོག་གི་མཆོད་པ་འབུལ་ས་ཡུལ་དེ་ག་རེ། ཐུབ་པའི་དབང་པོ་ཟེར། ཐུབ་པའི་དབང་པོ་ཟེར་དེ་སངས་རྒྱས་ལ་གོ་ར། ད་དེ་མ་ཡིན་པའི་བྱང་ཆུབ་སེམས་དཔའ་དང་རང་གི་དགེ་བའི་བཤེས་གཉེན་ལ་སོགས་པ། ཨ་ནི་མཆོད་གནས། མཆོད་པ་མཆོད་པར་འོས་པའི་གནས། མཆོག་ལ། ཨ་ནི་ག་རེ་ཕུལ་གྱི་ཡིན་ཟེར་ན། ཡིད་དུ་འོང་བའི་མེ་ཏོག་ཕུལ་གྱི་ཡིན་ཟེར་ད། ཐུབ་དབང་མཆོད་གནས་མཆོག་ལ་ཟེར་དེ་མཆོད་པ་འབུལ་ས་གི་ཡུལ་དེ་བསྟན་པ་བྱས། ད་འོ་ན་མཆོད་པ་འབུལ་ས་གི་ཡུལ་ལ་མཆོད་པ་ག་རེ་ཕུལ་གྱི་ཡིན་ཟེར་ན། ཡིད་དུ་འོང་བའི་མེ་ཏོག་ཕུལ་གྱི་ཡིན། འོ་ན་ཡིད་དུ་འོང་བའི་མེ་ཏོག་ག་རེ་ཕུལ་གྱི་ཡིན་ཟེར་ན། མེ་ཏོག་མན་དཱ་ར་དང་པདྨ་དང་། ད་མན་དཱ་ར་ཟེར་དེ། མན་དཱ་ར་ལབ་ཡ་དེ་ཨིན་ཇིའི་ཚིག་ལ་མེ་རི་གོལ་ལབ་ཡ་དེ་རེད་ཟེར་གི། མེ་ཏོག་མེ་རི་གོལ་ཧ་གོ་ཡ། ཧ་གོ་ཡོད་ས་མ་རེད་ད་ཀྱང་། མེ་ཏོག་མེ་རི་གོལ་ཧ་གོ་ཡ། ཧ་གོ་ཡོད་ཀྱང་། མེ་རི་གོལ། གོ་མེད་ཀྱི་ལ། ཀྱེ་ལ་རྒྱ་སེ་མེ། འདི་རེད། མེ་ཏོག་འདི་རེད། མེ་ཏོག་མེ་རི་གོལ་ལབ་ན། ང་ཚོ་འདི་བ་ཡོད། རྡོ་རྗེ་གདན་ལ་ཡིན་མང་པོ་དེ་རྒྱ་ཚོ་ཕུལ་ད། དེ་མཐོང་གི་མི་འདུག་ངས་པར་བཏང་ཡིན། མཐོང་གི་སོང་མ་རེད། ང་ད་མེ་ཏོག་མན་དཱ་ར་དང་ཟེར་འདིར་དང་། ཨོ་འདི་བྱས། མེ་ཏོག་མན་དཱ་ར་དང་། ད་མེ་ཏོག་པདྨ་ཧ་གོ་བ་ར། མེ་ཏོག་པདྨ་ད་མ་ཤེས་པ་ཡོད་ཀྱི་མ་རེད་ད། པདྨ་ཧ་གོ་ཡོད། ལོ་ཊས་ལ་ར། ད་མེ་ཏོག་པདྨ་འདི་རེད་ད། མེ་ཏོག་མན་དཱ་ར་དང་པདྨ་དང་། ཨོ་ཧ་ཡ། ད་ཨུཏྤལ། མེ་ཏོག་ཨུཏྤལ་ལ་ཟེར་དེ་ར། ད་འདི་ང་ཚོ་ཧ་གོ་གོ་བ་ར། འོ་ད་འདི་རེད། བྱས་ཙང་མེ་ཏོག་མན་དཱ་ར་དང་པདྨ་དང་ཨུཏྤལ་ལ་སོགས། དྲི་ཞིམ་ཐམས་ཅད་དང་། ད་དྲི་ཞིམ་པོ་ཡོད་པའི་མེ་ཏོག་ཐམས་ཅད། དུག་རིགས་མ་ཡིན་པའི་མེ་ཏོག་ཐམས་ཅད་དང་། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་མཆོད། ད་མོ་ན་མེ་ཏོག་འདི་གའི་དེ་ཕུལ་སྟངས་ག་འདྲ་ཕུལ་གྱི་ཡོད་ཟེར་ན། མེ་ཏོག་གི་ཕྲེང་བ་ཟེར་ད་ཕྲེང་བ། མེ་ཏོག་ཕྲེང་བ་ལབ་ན་མེ་ཏོག་གི་ནང་ལ་སྐུད་པ་བརྒྱུས་ནས། རྒྱ་གར་འདི་ཚོ་ཡང་སྐེ་ལ་གཡོག་ཡ་ཡིན་ན་འདྲ་འདུག་ད་འདི་ཚོ་སྤྲད་ནས་མེ་ཏོག་འདི་ག་རེ་ལབ་ན། རྒྱ་གར་གྱི་ད་ཡོད་ན་མེད་ན་རོ། ལྷ་ཡི་སྐུ་འདི་ཚོ་ལ་མེ་ཏོག་གི་ཕྲེང་བ་གཡོག་གི་འདུག་ཨ། སྐེ་ལ་གཡོག་ཡ་དང་བུ་མོའི་ཆང་ས་རྒྱག་ན་གཡོག་ཡ་དང་། ད་གང་ལྟར་ཅིག་དེ་རིང་སང་ཉིན་འོས་ཤོག་འདི་འདྲ་ཐོབ་པ་ཡིན་ན་ཡང་ཁོང་ཚོ་སྐེ་ལ་གཡོག་ཡ་དང་མེ་ཏོག་གཡོག་གི་འདུག་ད་མེ་ཏོག་ཕྲེང་བ་ཟེར་དེ། ད་མེ་ཏོག་ཕྲེང་བ་དང་མེ་ཏོག་པདྨ་བྲིས་ད། པདྨ་ལབ་ན་ག་རེ། པདྨ་ལབ་ན་ང་ཚོ་ཆང་ས་འདི་འདྲ་རྒྱབ་དུས་ཙམ་པ་ལ་ཁྱེད་རང་ཚོ་རྒྱ་གར་དུ་ཚོ་ཆང་ས་རྒྱབ་དུས་དོ་སྣང་བྱུང་གི་ཡོད་ཀྱི་རེད། དོ་སྣང་ཡོད་ཀྱི་རེད། ཆང་ས་འདི་འདྲ་རྒྱབ་དུས་བུད་མེད་དེ་ཚོ་མགོ་ལ་གཏོར་གི་འདུག་མེ་ཏོག་ལམ་ཁ་སྒང་ལ་གཏོར་གི་རེད། ཉལ་ཁང་ཡིན་ན་ཉལ་ཁང་ནང་ལ་གཏོར་གི་རེད། ག་ས་ག་ལ་གཏོར་གི་འདུག་མེ་ཏོག་པདྨ་ཟེར། ད་དེ་ལོ་མ་རེ་རེ་ཚུར་བཀོག་བྱས། ལོ་མ་དེ་ཚོ་ཕར་བཀོག་ནས་སིལ། ལོ་མ་དེ་ཚོ་སིལ། བྱས་ཙང་འདི་ལ་ཡ་ཁ་ཤས་ཀྱིས་སིལ་མ་ཡི་ལབ་ཀྱི་རེད། མེ་ཏོག་སིལ་མ་དང་མེ་ཏོག་པདྨ་གཉིས་ཀ་ལབ་རེད་ད། མཁྱེན་སོང་། ད་ག་རེ་ལབ་ན་འགྲིག་པ་ད། དེ་མེ་ཏོག་ཕྲེང་བ་སྤེལ་ལེགས་བྲིས་པ། སྤེལ་ཕྲེང་བ་དང་པདྨ་ཟེར་དོན་དག་དེ་འདི་རེད། ར་འཕྲོད་ཟེར། ཨོ་མེ་ཏོག་གི་ཕྲེང་བ་དང་མེ་ཏོག་པདྨ། འདི་གའི་དེ་ལེགས་པོ་བྱས། ལེགས་པོ་ཟེར་ན་ཡག་པོ་ཟེར་ར། ཡིད་འོང་རྣམས་ཀྱིས་ཨ་ནི་མཆོད་པ་ཕུལ་གྱི་ཡིན། ད་མེ་ཏོག་གི་མཆོད་པ་ཨ་ནི་ཕུལ་གྱི་ཡིན་ཟེར་ཟེར་ད། ད་འགྲིག་སོང་། གཙང་མ་ཆགས་སོང་། ཤེས་སོང་། འགྲིག་སོང་ཁྱེད་རང་ཚོ། མེ་ཏོག་པདྨ་དང་། ཨོ་དགེ་ལགས་འགྲིག་སོང་། ཨོ་ད་འགྲིག་ཡོད་པ་ཡིན་ད། ད་མེ་ཏོག་དེ་ཚོ་ཕུལ་ཡ་མཆོད་པ་ཕུལ་ཡ་དེ་དེ་འདྲ། ད་དེ་རྒྱ་རིགས་དེ་ཚོ་ག་འདྲ་ཡིན་ན། ག་འདྲ་ཡང་རྒྱ་མི་རིགས་དེ་མེ་ཏོག་ཕུལ་ཡ་གི་ལུགས་སྲོལ་དེ་ཤུགས་ཆེན་པོ་ཡོད་ན། དོ་སྣང་མ་བྱུང་། རྒྱ་མི་ག་འདྲ་ཡིན་ན་ཧ་གོ་མ་སོང་ད། ད་ད་ལྟ་འདི་ཐའི་ལེན་དང་དེ་ཚོ་ཡིན་ན་མེ་ཏོག་འདི་ཞེ་པོ་བརྩི་གི་རེད་ད། ཁོང་ཚོ་མེ་ཏོག་གི་མཆོད་པ་ཡོད་ན་མེད་ན་འདྲ་པོ་བརྩི་གི་རེད། ད་འདི་བྱས། ད་སྤོས་སྤོས་སྤོས། སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡིས། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་འབུལ་ཟེར་ད། དེ་ལ་དབུལ་རེད་ཤག་དེ་ལ་དབུལ་ངེས་ཡིན་ཟེར་ད། བྱས་ཙང་སྤོས་མཆོག་སྤོས་ཀྱི་ནང་ནས་སྤོས་མཆོག་ཏུ་གྱུར་པ་ཟེར་ད། ད་སྤོས་མཆོག་ཏུ་གྱུར་པ་ལབ་ཡ་དེ་ག་རེ་ཟེར་གྱི་ཡོད་ལབ་ན། དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཐུགས་སྣང་གནང་དགོས་རེད། ད་རྗེས་མ་ཁ་ཤས་ཁ་ཤས་ཀྱིས་མི་ཁ་ཤས་སྤོས་ལབ་ཡ་དེ་དྲི་མ་ཞིམ་པོ་གི་ཆེད་དུ་རེད་ལབ་ནས་ནང་ལ་ཡ་སངས་རྒྱས་ཀྱི་སྐུ་དེ་འདྲ་ལ་ཡ་ཨ་ནི་པར་ཕིའུམ་གཏོར་མཁན་དེ་འདྲ་འདུག་ད་སེན་ལབ་པ་ར་དེ་རེད་ཟེར། སར་ལ་གཏོར་ནས་ཨ་ནི་འདི་མཆོད་པ་ཕུལ་མཁན་དེ་འདྲ་འདུག་ད་འདི་མཆོད་པ་ཕུལ་མཁན་ཆགས་ཀྱི་ཡོད་མེད་མི་ཤེས་ད། དངོས་གནས་དྲང་གནས་མཆོད་པ་ཡང་དག་པ་ཆགས་ཀྱི་ཡོད་མེད་མི་ཤེས། གང་ཡིན་ཟེར་ན། དཔེ་ཆ་གི་གཞུང་དེ་ཚོའི་ནང་ལ་སྤོས་ཟེར་ཡ་དེ་རྫས་མི་འདྲ་བ་34་ཡིན་ན་35་ཡིན་ན་གཅིག་གིས་བཟོས་བཞག་རྒྱུ་གཅིག་དགོས་ཡོད་ད། སྤོས་མཆོག་དེ་ཚོ་ལ། སྤོས་མང་པོ་ཅིག་དེ་རིང་སང་ཉིན་དྲི་མ་ཁ་ཡ་མང་པོ་ཅིག་དུག་གི་རྫས་མང་པོ་ཡོད། དུག་རྫས། ཁ་སང་དེ་རིང་སང་ཉིན་ཁྱེད་རང་ཚོ་གཟུགས་པོ་ལ་གཏོར་བསྡད་ཡ་གི་རིགས་མང་པོ་ཅིག་དྲི་མ་ཞིམ་པོ་ཁ་གི་ཡོད་རེད་དེ། ཡིན་ནའི་འདི་བཟོ་ཡ་གི་རྫས་འདྲ་བོ་དེ་མང་པོ་ཅིག་དུག་རིགས་ནང་བཟོས་བཞག་ཡོད་ད། ངས་ལབ་ཡ་གོ་བརྡ་འཕྲོད་དེ། ད་འདི་གའི་དེ་ཨ་ནི། འདི་གའི་དེ་མཆོད་པ་འབུལ་ཡས་ལ་ཡ་འོས་ཤིང་འཚམས་པ་ཆགས་ཀྱི་ཡོད་མེད་དེ་ཚོ་ང་ཚོ་ལྟ་ཡ་རེད་ད། ང་ཚོ་དེ་རིང་སང་ཉིན་འདི་འདྲའི་ཕུལ་མཁན་དེ་འདྲ་མང་པོ་ཅིག་མཐོང་བྱུང་ངས། ནང་ལ་ཡ་ཨ་ནི་པར་ཕིའུམ་འདི་འདྲ་གཏོར་ནས་ད་དེ་མཆོད་པ་རེད་ཟེར། འདི་འདྲ་ཕུལ་མཁན་དེ་འདྲ་མཐོང་བྱུང་། དང་པོ་ཧབ་དེ་ག་ལ་ད་དངོས་གནས་དྲང་གནས་འདྲ་བོ་རེད་འདུག་ཨ། ཁོ་དྲི་མ་ཞིམ་པོ་ཁ་གི་ཡོད་རེད། ཡག་པོ་རེད་འདུག་ཡིན་ནའི་བསམ་བློ་ཞིག་བཏང་རོགས། གཞུང་གི་ནང་ལོགས་ཏག་ཏག་མཐུན་གྱི་ཡོད་ན་མེད་ན་བསམ་བཏང་སྟེ་དེ་མཐུན་གྱི་ཨ་ཡོད་བསམ་ང་དེ་དོགས་པ་འདྲ་བོ་ཟ་གི་ཡོད། ཟེར་ན་ནམ་རྒྱུན་ང་ཚོ་སྤོས་འདི་ཚོ་ཉོས་དང་ཁྱེད་རང་ཚོ་དཔེར་ན་བེ་ལ་ཀུ་པི་ལ་སྤོས་བྱས་རེད། ང་ཡིན་ན་འདི་ཕུལ་བའི་མང་ཆེ་བཀའ་བརྒྱུད་ཀྱི་སྐུ་པར་བཟོས་བཞག་གི་བེ་ལ་ཀུ་པི་སྤོས་བྱས་རེད། སྤོས་དམར་པོ་འདྲ་ཞིག་དེ་ཁོང་ཚོ་གི་འདི་ཤོག་གུ་འབྱོར་འདི་ནང་ལོགས་ལ་ལྟ་དང་སྤོས་འདི་བཟོ་ཡས་ཀྱི་རྫས་དེ་ག་རེ་ཡིན་མིན་ཚང་མ་འདི་ནང་བྲིས་ཡོད། རྫས་འདི་འདྲ་འདི་འདྲ་བཟོས་ཡོད་ཟེར། ད་དེ་ཚོ་བྲིས་འདི་རེད། ཟེར་ད་དེ་ཚོ་ནང་ལ་ད་ཕ་གི་ཕུལ་ཡས་ཀྱི་རྫས་དེ་གས་དེ་ཁོ་གཞུང་དང་མཐུན་པ་བྱས་ནས་བཟོས་བཞག་ཡོད་ད། ཞེས་ད་དེ་ཚོ་ཧ་གོ་དགོས་གལ་ཆེན་པོ་གདའ། ཞེས་ང་ཚོ་ནམ་རྒྱུན་ཅིག་ཕུལ་བསྡད་ཚང་མ་ག་འདྲ་ཆགས་ཡོད་མ། བྱས་ཙང་ད་སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡིས་ཟེར། ཡིད་འཕྲོག་ཡ། དྲི་ངད་ཟེར་ད་ལྟ་ངད་ཟེར་དེ་ངན་པ་སྡུག་ཅག་ལབ་ཡའི་ངད་དེ་མ་རེད། ངན་པ་སྡུག་ཅག་ལབ་ཡའི་ངད་ཡིན་ན་ང་ན་ངན་འགྲོ། ངད་ཟེར་དེ་དྲི་མ་ངར་པོ་ཟེར་དེ་ད་ཞེ་པོ་ཤུགས་ཆེན་པོ་ཁྱབ་དེ་དྲི་ངད་ཁྱབ་པ་ཡིས། བདུག་པའི་སྤྲིན་ཚོགས་སྣང་བ། བདུག་པའི་སྤྲིན་ཚོགས་ལབ་ན་ག་རེ། བདུག་པ་ལབ་ན་སྤོས་རེད་བ། བདུག་པ་འདི་ཨ་ནི་རྐང་གཅིག་མ་ཡིན་པ་མང་པོ་ཕུལ་བ་ལ་སྤྲིན་ཚོགས་ཟེར་བ་ད། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་དབུལ། དེ་ལ་སུ་ལ་དབུལ་བར་ཟེར་ན་ད་གིན་མེ་ཏོག་ཕུལ་ས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ད་ག་རང་ལ་དབུལ་གྱི་ཡིན་ཟེར་ད། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་དབུལ་ཟེར་དོན་དག་དེ། མཁྱེན་སོང་། འོ་ད་དེ་རེད། བྱས་ཙང་ད་ང་ཚོ་ནམ་རྒྱུན་སྤོས་ཟེར་ན་ད་བདུག་པ་ཟེར་དོན་དག་གཅིག་པ་རེད། ད་བདུག་པའི་སྤྲིན་ཚོགས་ཟེར་དོན་དག་དེ་རེད། ད་གསལ་པོ་ཆགས་ཟེར་འདི་བར་དུ་སྤོས་ཕུལ་ཡ་རེད། འགྲིག་སོང་། ཨོ་རྒན་ལགས། འགྲིག་སོང་རྒན་ལགས། ཚིག་འགྲེལ་འགྲིག་སོང་ཨ། ཚིག་འགྲེལ་གོ་བརྡ་འཕྲོད་དང་མང་པོ་བཤད་ག་ཅིག་ཚིག་འགྲེལ་གོ་བརྡ་མ་འཕྲོད་འདི་འདྲ་བྱས་ད། མང་དྲགས་མ་སོང་། ང་ནི་འགྲིག་གི་འདུག་རྒན་ལགས། ཡང་གཞན་པ་ཧ། ཨོ་ད་གཞན་དག་འདི་གས་གསུངས་མ་འདུག་ཨེ། གཞན་དག་འདི་གས་གཉིད་ཁུག་འདི་མེད་ཨ། འཇམ་ཐིང་རེད་དོ། ནོར་སྤྲུལ་ག་རེད་ནོར་སྤྲུལ། བསྟན་འཛིན་ནོར་སྤྲུལ། ཨ་འདུག་ཨ་འདུག་ཡོ་འོ་འོ་འདུག་ལགས་རྒན་ལགས། ཨོ་འགྲིག་སོང་། ཚིག་འགྲེལ་གོ་བརྡ་འཕྲོད་དོ། འདུག་རྒན་ལགས། གཞན་དག་འདི་གས་ཚིག་འགྲེལ་འགྲིག་སོང་། མཁྲེགས་པོ་འདུག་ཨེ། ཨོ་རྒན་ལགས། མཁྲེགས་པོ་འདུག་ཨེ། མཁྲེགས་པོ་འདུག་མཁྲེགས་པོ་འདུག་ལབ་ཡ་དང་མཁྲང་པོ་འདུག་ལབ་མེད། ཚིག་འགྲེལ་མཁྲེགས་པོ་འདུག་ལབ་ཚིག་གོ་ཁག་པོ་འདུག་ཨོ་ས་ཨོ་ས། ད་གཞན་དག་ཚང་མ་འགྲིག་ཡོད་ཤག་ཡིན་ད། ནོར་འཛིན་ག་ཅི་ཟེར་ནོར་འཛིན། ཧ་ཅང་མ་སྐྱེ་ལ། འགྲིག་སོང་། ད་ཚང་མ་ལ་འགྲིག་སོང་། བདེ་ཆེན་རི་ཆུ་འགྲིག་སོང་། འགྲིག་སོང་རྒན་ལགས། ཨོ་ཡ། ཡ་ད་དེ་ད་ག་དེ་རིང་ང་ཚོ་ག་ཚོད་འགྲོ་སོང་ལྟ་འོ། ད་མང་དྲགས་ན་ཡང་ཁྱེད་ཚོ་མགོ་འཐོམ་གི་ཡོད་ཀྱི་ད། འདི་བཞག་མི་འགྲོ། ཁྱེད་ཚོ་འཐོམ་ས་ད་མང་དྲགས་ཤིང་། དེ་རིང་འདི་བཞག་ཤོག་ང་ཚོ། ག་རེ་ག་བ་བར་ཚར་སོང་ལབ་ན་སྤོས་བར་དུ་ཚར་སོང་ད། སྤོས་འབུལ་བ་འཇོག་སྤོས་ཕུལ་ཡ་འཇོག་ད་འདི་བར་དུ་ཚར་སོང་ད། ཚིག་འགྲེལ་འགྲིག་སོང་འདི་བར་དུ་ལ། ཁྱེད་རང་ཚིག་འགྲེལ་འགྲིག་ཡོད་རེ་བ་ཡོད་ད། ཁྲུས་ཀྱི་ཁང་པ་ནས་ཟེར་ནས། འགྲིག་སོང་། ཨོ་རྒན་ལགས། ཨ་ནི་དེ་བཞག་ཤོག་ང་ཚོ་དེ་རིང་མཚམས་འདི་དེ་ལ་བཞག་ཤོག་ཡང་མང་དྲགས་ཤིང་ཡག་པོ་མེད། ད་ང་ཚོ་མ་ཚར་ཡ་སེམས་ཁྲལ་དེ་མི་འདུག་ད། ཏེས་དེ་ཡ་ད་ག་རེ་ཡ་དེ་བཞག་ཤོག་ད་མཚམས་དེ་བཞག་གི་ན།